ཧྥ་རན་སི་ནང་གི་འགྲེམས་སྟོན་ཁང་གཉིས་ཀྱིས་བོད་ལ་དབྱིན་སྐད་ཐོག་ཡོངས་གྲགས་ཊི་བེཊ་ཞེས་པའི་ཚབ་ལ། རྒྱ་ནག་གཞུང་གིས་བཤད་པ་ལྟར་དུ་ཤིས་ཙང་ཐ་སྙད་བེད་སྤྱོད་གཏོང་གི་ཡོད་པར་བརྟེན། བོད་པའི་སྤྱི་ཚོགས་ཀྱི་ལོ་རྒྱུས་ལ་བསྐྱར་བཅོས་དང་རིག་གཞུང་རྩ་མེད་བཟོ་རྒྱུའི་འབད་བརྩོན་ལ་བརྩིས་ཏེ་ངོ་རྒོལ་བྱས་འདུག་ཧྥ་རན་སི་རུ་ཡོད་པའི་བོད་རང་བཙན་སློབ་ཕྲུག་ཚོགས་པས་བོད་ཀྱི་མིང་ཚིག་ཐ་སྙད་འགྱུར་བ་གཏོང་བ་དེར་ངོ་རྒོལ་གྱིས་དྲ་ལམ་སྙན་ཞུའི་ལས་འགུལ་སྤེལ་ཡོད་པ་རེད། ཧྥ་རན་སི་གི་ལ་མོན་ཚགས་པར་ནང་ཟླ་བ་སྔོན་མར་བོད་དང་རྒྱ་ནག་ཨེ་ཤི་ཡའི་སློབ་གཉེར་གྱི་ཉམས་ཞིབ་པ་20ཡིས་ཡོངས་གྲགས་ཡི་གེ་ཞིག་བཏང་སྟེ། འགྲེམས་སྟོན་ཁང་མུ་ཟི་དུ་བྷའི་བྷ་རན་ལི་ཡིས་བོད་ཀྱི་གནའ་རྫས་རྙིང་པའི་ཐོ་འགོད་ནང་ཊི་བེཊ་ཞེས་པའི་ཚབ་ལ་ཤིས་ཙང་ཨོ་ཊོ་ནོ་མཱས་རི་ཇན་ཞེས་འགྱུར་བ་བཏང་ཡོད་པ་དང་། ཡང་འགྲེམས་སྟོན་ཁང་མུ་ཟི་གུན་མུད་ཀྱིས་ཧི་མ་ལ་ཡའི་འཛམ་བུ་གླིང་གི་འགྲེམས་སྟོན་ཚན་པར་ཊི་བེཊ་ཞེས་པའི་ཚབ་ཏུ་ཧི་མ་ལ་ཡན་ཝོལ་ཌི་ཞེས་བསྒྱུར་ཡོད་པར་གསལ་སྟོན་གནང་ཡོད་པ་རེད། འགྲེམས་སྟོན་ཁང་གཉིས་ལ་བོད་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་དྲུག་གིས་མཉམ་འབྲེལ་གྱི་སྒོ་ནས་ཡི་གེ་བཏང་སྟེ། བོད་ཀྱི་ཡོངས་གྲགས་ཀྱི་ཐ་སྙད་ཊི་བེཊ་ཞེས་པ་དེ་བསྒྱུར་ཐབས་བྱེད་པར་མོས་མཐུན་རྩ་བ་ནས་མེད་པ་དང་། དེའི་སྐོར་ཚོགས་འདུ་ཞིག་བསྐོང་དགོས་པ་འབོད་སྐུལ་ཞུས་འདུག